རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་རིའི་ཕྱོགས་ཕེབས་ཐེངས་དང་པོའི་མཛད་འཆར་ཁག་དང་ཨ་རིའི་གཞུང་འབྲེལ་མི་སྣ་ཁག་ལ་ཐུག་འཕྲད་གྲོས་མོལ་ཅི་བྱུང་། ད་ག་ནང་བཞིན་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་གྱི་ཡོད་པའི་གྲུབ་འབྲས་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཡོད། སྐུ་ངོ་སྲིད་སྐྱོང་དེ་རིང་ཡང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདིར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ཅིག་སྐུ་ངོ་སྲིད་སྐྱོང་གི་ཐེངས་འདིའི་ད་ནུབ་ཕྱོགས་ཀྱི་འཚམས་གཟིགས་འདིའི་སྐབས་བ་ཅིག་རྒྱལ་ཁབ་ག་ཚོད་ཅིག་ཕེབས་ཀྱི་ཡོད། དེ་ནས་ཅིག་གཙོ་ཆེ་ད་ཅིག་གཞུང་འབྲེལ་མི་སྣ་སུ་སུ་ནས་ཐུག་འཕྲད་གནང་གི་ཡོད། ད་ད་ཐེངས་འདི་ད་དེའི་སྔོན་ལ་ཡ་ན་ནིང་ཕྱི་ཟླ་10་པ་11་ནང་ལ་ཨི་ཊ་ལི་དང་སུད་སི་དེ་གཉིས་མ་གཏོགས་བཅར་ཐུབ་ཡོད་མ་རེད། ད་ནད་ཡམས་རྐྱེན་བྱས་ནས་རེད། ད་གནས་ཚུལ་མང་པོ་ཞིག་རྐྱེན་བྱས་ནས་བཅར་ཐུབ་མེད་དུས། ད་ད་རིང་དེ་འཇར་མ་ནི་བྱས། ད་ནང་བཞིན་ཨ་མི་རི་ཀ་དང་ཁེ་ན་ཌ་ལུང་པ་གསུམ་གཙོ་བོ་ཡིན། འཇར་མ་ནི་ལ་ཡང་ང་ཚོ་གནད་ཡོད་མི་སྣ་ཁག་ཅིག་མཉམ་དུ་ཅིག་ད་ཡུ་རོབ་ཀྱི་ད་ལྟའི་གི་རྒྱལ་སྤྱིའི་གི་སྤྱི་ཚོགས་འགྱུར་འགྲོས་དང་བསྟུན་བྱས། ཨ་ནི་ང་ཚོ་བོད་དོན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་སྟངས་ག་འདྲ་རེད་ཞིག་ལྟ་གི་འདུག་ལྷག་པར་དུ་འཇར་མ་ནིའི་ངོས་ནས་ག་རེ་ཞིག་ལྟ་གི་འདུག་དེ་ཚོའི་ཐོག་ལ་ཡང་བོད་ཀྱི་ཅིག་གོ་བསྡུར་བྱས་བྱས་དེ་ཚོ་མགོ་ཚོས་ལ་ཕན་ཐོགས་ཆེན་པོ་བྱུང་སོང་། ང་ཚོའི་གི་བསམ་བློ་བཏང་སྟངས་དང་གོ་བ་ལེན་ཕྱོགས་དང་འགྲེལ་བཤད་རྒྱབ་སྟངས་དང་དེ་ཚོའི་ཐོག་ལ་ཕར་འགྲེལ་བཤད་རྒྱག་ཡ་གོ་སྐབས་བྱུང་སོང་། ད་ད་རིང་ཨ་མི་རི་ཀ་འདི་ད་གཙོ་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལོགས་ནས་བོད་དོན་ལ་ཡང་ཅིག་ཁྲིམས་གཏན་འབེབས་བྱས་པའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་དེ་ཨ་མི་རི་ཀ་ཙམ་མ་གཏོགས་མེད་པའི་སོང་ཙང་། དེ་ཡང་ཨ་མི་རི་ཀ་ད་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་རེད། བོད་དོན་ཐོག་དོ་སྣང་ཆེན་པོ་རེད། དེ་ཡིན་དུས་དེ་གནད་འགག་ཆེན་པོ་བྱས་བྱས་འདུག་ཟེར་ནས་བཅར་བ་རེད། ལྷག་པར་དུ་བའི་ཌེན་སྲིད་གཞུང་ཕེབས་པའི་རྗེས་ལ་ཡ་ད་ང་ཚོའི་རེ་བ་འདི་ན་ནིང་སྤྱི་ཟླ་6་པ་7་པ་ནས་བྱས་ནས་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱེད་ཀྱི་རེད་བསམ་པ་རེད། དེ་ཡིན་ནའི་ད་ལོ་གཅིག་ནང་ཚུད་ལ། བའི་ཌེན་སྲིད་འཛིན་གྱི་འགན་བཞེས་པའི་གི་ལོ་གཅིག་གི་ནང་ཚུད་ལ་ཡང་དམིགས་བསལ་འབྲེལ་མཐུད་པ་བསྐོ་ཐུབ་པ་བྱུང་བ་དང་། དེ་ཡང་ཨ་ནི་ཅིག་ངས་དེ་སྔོན་གྱི་སྲིད་གཞུང་ནང་བཞིན་མ་ཡིན་པ་བྱས། དེ་སྔོན་མའི་སྔོན་མའི་གི་ཅིག་གོ་གནས་དང་མཐུན་པའི་གི་ད་Under Secretary་ཟེར་ཙམ་པ། ང་ཚོ་རྒྱ་གར་སོ་སོར་ཕྱིན་པ་ཡིན་ན་ད་དྲུང་ཆེའི་གནས་རིམ་སོ་ཅིག་གོ་གནས་སྒང་ལ་ཡང་སླེབས་བསྡད་མཁན་སོ་སོར་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་བསྐོ་བཞག་གནང་བྱས་ནི་ཁོང་ད་ང་ཚོ་དངོས་སུ་མཇལ་འཕྲད་བྱེད་གོ་སྐབས་བྱུང་ཡོད་མ་རེད། ད་རིང་དེ་གཙོ་བོ་ཁོང་མཇལ་འཕྲད་ཞུ་ཡ་རེད། ལྷག་པར་དུ་ད་རིང་དེ་ཚུར་ཡོང་ཡ་དེ་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་མགྲོན་ཤོག་གནང་བྱས་འདུག་ཕྱིན་བཅར་ཡིན་དུས། ད་སང་ཉིན་ཁོང་མཇལ་ཡ་གི་ལས་རིམ་དེ་ད་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཅིག་གནད་ཡོད་མི་སྣ་ཚོ་མཇལ་ཡ་ཚོ་སང་ཉིན་ནས་འགོ་ཚུགས་ཀྱི་ཡོད་རེད། འདས་པའི་ཉི་མ་གཉིས་རིང་ལ་ཡ་གཙོ་བོ་དེ་ཨ་ནི་ལྕམ་ཨ་ཛི་ར་ཛེ་ཡ་ཁོ་རང་མཇལ་ཡ་དང་། ཨ་ནི་ཁོང་གིས་དུས་རྒྱུན་དུ་ནས་གསུངས་བསྡད་ཡ་དོན་ཚན་དྲུག་ཅིག་བོད་པའི་ཐོག་ལ་ད་བོད་རྒྱའི་གི་དཀའ་རྙོག་སེལ་ཡ། ཞི་མོལ་གྱི་ཐོག་ནས་དཀའ་རྙོག་སེལ་ཡ། གཙོ་བོ་གྱུར་པའི་གི་བོད་པའི་ཆོས་དང་རིག་གཞུང་གི་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་། ད་བོད་པ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་གནད་དོན་ཁག་དྲུག་ཞིག་དེའི་སྒང་དང་། ང་ཚོའི་ངོས་ནས་ད་ད་ལྟའི་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་དང་བསྟུན་ནས་ཨ་ནི་རྒྱ་ནག་གི་གནས་སྟངས་རེད། དེ་ཚོ་ལ་དཔག་པའི་གི་ང་ཚོའི་ངོས་ནས་ཅིག་བོད་དོན་གྱི་ཐོག་ལ་ཡ་ཅིག་མཐུན་ཕྱོགས་རྒྱལ་ཁབ་ད་བློ་མཐུན་པའི་རྒྱལ་ཁབ་ནང་ཁུལ་གྱི་ནུས་པ་ཚོ་ག་འདྲས་སྤུངས་དགོས་ཀྱི་འདུག་དེ་ལ་ཡ་ཨ་མི་རི་ཀའི་སྐོར་ག་འདྲས་ཅིག་ཁྲིད་ཐུབ་ཀྱི་རེད། དེ་ལ་ང་ཚོས་མཐུན་འགྱུར་ག་འདྲས་ཅིག་ཞུ་དགོས་ཀྱི་རེད། ང་ཚོའི་ངོས་ནས་ལས་འགན་ག་རེ་ག་རེ་བྱེད་དགོས་ཡ་ཅིག་ཡོད་རེད། དེ་དང་མཉམ་དུ་ད་བོད་དོན་གྱི་འགྲེལ་བཤད་རྒྱག་པའི་སྐབས་དེ་ཨ་ནི་ཅིག་ད་རྒྱལ་ཁབ་མང་ཆེ་ཟེར་བ་རེད། ད་ཕལ་མོ་ཆེ་ཚང་མ་ཟེར་ནའི་འགྲིག་གི་རེད། ཨ་ནི་རྒྱ་ནག་གཅིག་གི་གོང་བུ་གཅིག་གྱུར་གྱི་སྲིད་བྱུས་ཟིན་བསྡད་ཡ་དེའི་ཐོག་ནས་ཨ་ནི་ཡང་ང་ཚོ་ལ་ཡ་ཅིག་ཕན་གནོད་འདྲ་བོ་ག་རེ་འབྲེལ་གྱི་ཡོད་མེད། དེའི་གནས་སྟངས་དེའི་འོག་ནས་བོད་དོན་གྱི་འགྲེལ་བཤད་རྒྱབ་སྟངས་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཞིག་འདིའི་ཐོག་ལ་ཡང་ཁ་གསལ་པོ་བཟོ་ཡ་དང་འགྲེལ་བཤད་རྒྱབ་སྟངས་དེའི་བརྒྱུད་ནས་ད་ད་ལྟ་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་ལས་ཀ་བྱེད་ཡ་བྱེད་ཡ་དང་། བོད་དོན་གྱི་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གནས་བབ་དེ་ཚོའི་ཐོག་ལ་ཡང་འགྲེལ་བཤད་བརྒྱབ་པའི་དེའི་ཐོག་ནས་ཨ་ནི་ཅིག་མ་འོངས་པ་བོད་རྒྱའི་གི་དཀའ་རྙོག་སེལ་ཡ་གི་ད་ཞི་མོལ་གྱི་ལམ་ཁ་དེ་ལ་ཕན་ཐོགས་ཡ་གི་ག་རེ་ཡོང་ས་རེད། དེ་ཚོའི་ད་དོན་དག་གཙོ་བོ་འདྲ་བོ་ཞིག་རེད། ཨ་ནི་དེའི་སྒང་ལ་ང་རང་བཙན་བྱོལ་སྤྱི་ཚོགས་ནང་ལ་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཁག་ཅིག་དཔལ་འབྱོར་རོགས་སྐྱོར་དགོས་ཡ་དང་དེ་ཚོའི་ཐོག་ད་གཙོ་བོ་དོན་ཚན་གསུམ་འདྲ་བོ་ཞིག་སྒང་ལ་བཀའ་མོལ་བྱུང་སོང་། ད་དེ་ནས་ནི་ཉི་མ་ཁ་ཤས་ཤིག་རྗེས་ལ་ཕར་ཁེ་ན་ཌ་ལ་བཅར་ཡ་ཡིན། ད་དེ་ནས་ད་ལྟ་ཅིག་ཁ་སང་ཁེ་ཉིན་ཁར་དེ་ཅིག་ཕྱི་སྲིད་ལས་ཁུངས་མ་ཟད་ཅིག་ཁ་སང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དུ་བ་ཐུག་འཕྲད་གནང་ཡོད་པའི་ནང་དུ། དེ་འདྲ་ཁ་ཤས་བཀའ་མོལ་གནང་ཡོད་རེད་གསུང་གི་འདུག་དེ་འདྲ་ཅིག་ད་གཙོ་ཆེ་ཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་འདྲ་དེ་མིན་པའི་ཅིག་ཕྱི་འབྲེལ་མི་སྣ་དེ་ཚོ་ཅིག་བཀའ་མོལ་གནང་བ་དེ་ཅིག་བོད་གནང་བ་བརྒྱུད་ནས་ཅིག་བོད་དོན་ལྟ་སྟངས་ར་ཅིག་རྒྱབ་སྐྱོར་འདྲ་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ཅེཀ་རྒྱལ་ཁབ་ཁོ་རང་ཡང་ཤར་ཡུ་རོབ་ནས་ཡིན་དུས་ཙམ་པ་ཁོ་རང་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་བྱས། དམར་ཤོག་འོག་ནས་དཀའ་ངལ་འཕྲད་བྱས། ད་རང་བཙན་ཐོབ་པའི་གནས་སྟངས་ཆགས་བསྡད་ཡོད་དུས། གནས་སྟངས་གཅིག་དེ་རེད། བོད་པ་ལ་ཤ་ཚ་ཡོང་དགོས་ཡ་དེ། གཉིས་ནས་ཁོ་རང་ཚོའི་རང་བཙན་འཐབ་རྩོད་བྱེད་མཁན་གྱི་ད་དབུ་ཁྲིད། ཁོ་རང་ཚོའི་བླ་ན་མེད་པའི་དབུ་ཁྲིད་ཝ་སི་ལབ་ཧ་ཝེལ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔེ་མི་སྲིད་ཀྱི་མཛའ་པོ་ཡོད་པའི་གི་གནས་སྟངས་ཀྱི་འོག་ནས། ཨ་ནི་ད་ལན་དེ་ཁོ་རང་ཕེབས་ཡོད་པ་ང་ཚོ་ཤེས་ཡོད་མ་རེད། ང་ཚོ་ཐུག་ཡས་དེ་གཞུང་ཚབ་རང་ཐུག་ཡས་བཀའ་མོལ་བྱུང་བ་རེད། ཡིན་ནའི་ཁོ་རང་དེ་ཕེབས་པ་དེ་ཨ་ནི་ད་འདིའི་དུས་ཚོད་དེ་པ་ར་ལ་ཁོ་རང་ཚོའི་གི་དམག་དོན་གྱི་བློན་ཆེན་གྱིས་ཕེབས་ནས་ཡང་ཕེབས་གྲུབ་ཟེར་ཤག་ཨ་ནི་ད་རིང་གི་གྲོས་ཚོགས་ཚོགས་གཙོ་དང་དེ་ནས་ཕེབས་ཡོང་དུས་ཁ་སང་དེ་ཨ་རིའི་གི་ཕྱི་སྲིད་བློན་ཆེན་ཟུར་པ། ད་ཕྱི་སྲིད་དྲུང་ཆེ་ཟུར་པ་ཞུ་ར་མེ་ཌི་ལིན་ཨལ་བྷ་རའིཊ་དགོངས་པ་རྫོགས་བྱས། ཡང་ཁོ་རང་གི་ནང་མི་ཕྱོགས་གཅིག་དེ་ཅེཀ་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་དེའི་གི་ད་ཡང་ཅིག་ག་ཚོད་ཁོང་ཚོ་སྨོན་ལམ་གསུང་འདོན་ཚོ་ད་རིང་གནང་གི་ཡོད་འདུག་དེ་ནས་མང་པོ་ཅིག་ཕེབས་བསྡད་པའི་སྐབས་དུས་ཚོད་ཅིག་ལ་ཡ་ཨ་ནི་ང་ཡི་དེ་སླེབས་ཡོད་པ་དེ་ཁོ་རང་ཚོ་མཁྱེན་གྱི་ཡོད་པ་སོང་ཙང་ཁོ་རང་ཚོའི་ངོས་ནས་ཚུར་འབྲེལ་བ་བྱས་བྱས་འདུག་སེ་ཐུག་ཡ་འདོད་པ་ཡིན་ཟེར་དེ་དགའ་པོ་ཞེ་དྲག་བྱུང་། དེ་ཡིན་དུས་ཁོ་རང་གི་ངོས་ནས་ད་གང་ལྟར་བོད་དོན་ལ་ཡང་རྒྱབ་སྐྱོར་ཡོད་པ་ད་བརྗོད་མ་དགོས་པ་བྱས། ཡིན་ནའི་ད་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡང་བཀའ་བསྡུར་ཕྲན་བུ་ཞིག་བྱུང་སོང་། ཡིན་ནའི་ད་ཞིབ་ཕྲའི་གི་གནས་ཚུལ་མང་ང་འདྲ་བོ་དེ་གཅིག་བྱས་ན་ད་ལོ་ཕྱི་ཟླ་10་པའི་ནང་དེ་ནས་ཕར་གཅིག་བཅར་ཡག་གི་བསམ་བློ་ཞིག་ཡོད། ཨ་ནི་དེ་དུས་བཀའ་མོལ་ཞུ་ཡག་བྱས་པ་ཡིན། ད་དེ་ནས་ཅིག་སྐད་ཆ་གོ་ཡ་བྱས་ན་འོ་སྲིད་སྐྱོང་ད་ལྟ་ཕོ་བྲང་དཀར་པོའི་ནས་ Indo-Pacific Coordination ཟེར། ད་དེ་གི་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་གྱི་འབྲེལ་མཐུད་པ་ཁར་ཁམ་པོ་དེ་ཕོ་བྲང་དཀར་པོའི་ནས་མཐོ་རིམ་ལས་སྣེ་མཐོན་པོ་རེད། ཁོ་རང་མཇལ་འཕྲད་གནང་བ་རེད་ཟེར་དེ་འདྲ་གོ་ཡ་འདུག་ཨ་ནི་ཁོ་རང་གི་མཇལ་འཕྲད་གནང་བ་དེ་དངོས་གནས་ཡིན་ནམ་མིན། གལ་སྲིད་ཡིན་པ་ཡིན་ན་ཅིག་ཁོ་རང་གི་ལྷན་དུ་ནི་ཅིག་བཀའ་མོལ་ག་རེ་ག་རེ་གནང་ཡོད། ཀུར་ཀེམ་བེལ་མཆོག་ད་ཕལ་ཆེར་རྒྱ་ནག་སྒང་ལ་ཡང་ཉམས་ཞིབ་བྱས་ལོ་25་ཞིག་འགྲོ་གི་ཡོད་རེད། ང་རང་ཚོའི་གི་འགོ་ཁྲིད་ཁག་ཅིག་མཉམ་དུ་སྔོན་མ་ནས་ཕྱག་ལས་གནང་མྱོང་མཁན་རེད། ལྷག་པར་དུ་བློ་རིག་རྒྱ་རི་རིན་པོ་ཆེ་དང་ཁོང་ཚོ་ཕྱག་ལས་མང་པོ་གནང་མྱོང་ཤག་ལོ་རྒྱུས་ཀྱི་ཐོག་ནས་འདུག་སེ་གནང་མྱོང་ཤག་ད་ད་ལྟའི་གི་གོ་གནས་གལ་ཆེན་པོ་ཞེ་པོ་ཅིག་ཕོ་བྲང་དཀར་པོའི་ནང་ལ་བཞེས་ཡོད་རེད། ཁོ་རང་མཇལ་འཕྲད་བྱུང་བ་རེད། མཇལ་འཕྲད་ཡུན་རིང་པོ་བྱུང་སོང་། ད་དེའི་ནང་དོན་གཙོ་བོ་དེ་ཁ་སང་དམིགས་བསལ་འབྲེལ་མཐུད་པ་ལྷན་རྒྱས་ལ་བཀའ་མོལ་བྱུང་བའི་གི་ནང་དོན་ཁག་ཅིག་དང་། དེ་ནས་ཡང་ཅིག་ང་ཚོ་བསམ་ཞིབ་བྱེད་དགོས་ཡག་གི་གནད་དོན་ཁག་ཅིག་ཞིབ་ཚགས་པོ་བྱས་ནས་བཀའ་མོལ་བྱུང་སོང་། ད་དེ་ནས་ད་ངས་གོང་གི་དེ་ད་སང་ཉིན་གྲོས་ཚོགས་འོག་མའི་ཚོགས་གཙོ་ནན་སི་ཕེ་ལོ་སི་དང་དེ་མིན་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་ཡ་ཡིན་ཟེར་དེ་འདྲ་གསུང་གི་འདུག་ད་ནན་སི་ཕེ་ལོ་སི་ཆ་བཞག་པ་ན་གྲོས་ཚོགས་འོག་མའི་རྦད་དེ་འཐུས་མི་རྙིང་པ་རེད། དེ་ནས་བོད་དོན་རྒྱབ་སྐྱོར་རྙིང་པ་ཅིག་རེད། དགུང་ལོ་བགྲེས་པ་རེད། ད་དེ་ཚོ་ཅིག་ཕུགས་རྒྱང་རིང་པོ་ཅིག་དམིགས་ནས་ཅིག་བོད་དོན་གྱི་ཨ་རི་གྲོས་ཚོགས་ནས་བོད་དོན་རྒྱབ་སྐྱོར་དེ་མུ་མཐུད་རྒྱུན་འཁྱོངས་གནང་ཡ་ར་འདི་ཚོ་ཅིག་སང་ཉིན་ཅིག་བཀའ་མོལ་དམིགས་བསལ་ཅིག་ག་རེ་ག་རེ་གནང་འཆར་ཡོད། ད་ཐབས་ཇུས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཤིག་ཡོང་གི་རེད། དེ་ད་སང་ཉིན་ཨ་ནི་བཀའ་མོལ་ཞུས་ཚར་བའི་རྗེས་ལ་ཡང་ང་ཚོ་བཀའ་མོལ་ཡོང་མདོག་ཁ་པོ་རེད། དེ་ཡིན་ཙང་ད་གཙོ་བོ་དེ་ངས་ད་གིན་ཞུས་བསྡད་པའི་ནང་དོན་ཁག་དེ་གས་དེ་རེད། ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་ལ་ཞུ་ཡ་མང་ཆེ་ཅིག་གཅིག་པ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ལྕམ་ནན་སི་པེ་ལོ་སི་མཆོག་ལྷན་དུ་ཡང་གྲོས་ཚོགས་འཐུས་མི་ཁག་གཞན་པ་དེ་འདྲས་ཕེབས་ཡོང་གི་རེད། དེ་ནས་ནི་གྲོས་ཚོགས་གོང་མའི་གི་འཐུས་མི་ཁག་ཅིག་ཡོང་གི་རེད། དེ་ཡིན་ཙང་ནང་དོན་མང་ཆེ་ཅིག་དེ་རིང་ང་ཚོ་ཡིན་ནའི་ད་ང་ཚོའི་ཕར་ཞུ་ཡ་གི་གནད་དོན་ཁག་ཅིག་དང་དེ་ནས་ཚུར་ཁོང་རྣམ་པ་ཚོའི་དགོངས་པ་ལ་ག་རེ་ག་རེ་འདུག་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཅིག་ལ་ཡ་འགྲོ་ཡ་ལ་ཡ་རེ་བ་ཡོང་ས་རེད་ཡོང་ས་མ་རེད། ལས་དོན་ག་འདྲ་ཅིག་སྒང་ལ་ཡ་ཤུགས་ཆེ་རུ་ཡོང་ས་རེད་ཡོང་ས་མ་རེད། དེ་ཚོ་ཨ་ལས་ཁོང་རྣམ་པ་ད་རིང་ང་ཚོའི་ཕར་ཞུ་ཡ་གནད་དོན་ཁག་ཅིག་རེད་དེ། ཁོང་རྣམ་པ་ཚོ་དགོངས་ཚུལ་དེ་གཙོ་བོ་ཅིག་ཚུར་ཉན་ཐུབ་པ་ཡིན་ན་ཨ་ནི་གཞུག་མ་ད་ད་རིང་ཐེངས་གཅིག་མ་རེད། ང་ཚོ་ཡང་སེ་ཡང་སེ་བཅར་ཡོང་གི་རེད། དེ་ཡིན་ཙང་ཨ་ནི་ཞིབ་ཚགས་ཤིག་མ་ག་འདྲ་སེ་འགྲོ་དགོས་དེ་ཚོ་རིམ་པ་རིམ་པ་བྱས་ནས་ཡོང་གི་རེད་བསམ་གྱི་འདུག་ད་རིང་ཐེངས་དང་པོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་བསམ་བློ་ནང་ལ་ག་རེ་ཡོད་རེད། ཁོང་རྣམ་པ་ཚོ་དགོངས་པ་ལ་ག་རེ་འདུག་འདི་ཕར་ཚུར་རྒྱུས་ལོན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ནད་ཡམས་ཀྱི་གནས་ཚུལ་དེ་བྱུང་བ་རེད། ད་དེ་ནས་ང་ཚོ་ཕིན་པ་ཨེ་ཤི་ཡའི་ནང་ལོགས་ལ་ཡིན་ན་ཨབ་གྷ་ནི་སི་ཐན་གནས་ཚུལ་བྱུང་བ་རེད། ད་ད་ལྟ་ཡིན་ནའི་པ་ཀི་སི་ཐན་གྱི་དཔལ་འབྱོར་གྱི་གནས་བབ། ཤྲི་ལང་ཀ་གི་དེ་བ་གཡས་གཡོན་གནས་ཚུལ་རེད། ད་ཡུཀ་རེན་གྱི་གནས་ཚུལ་དེ་ཞེ་པོ་ཅིག་བྱུང་བསྡད་ཡོད་དུས་ཙམ་པ་ད་ལྟའི་འབྱུང་འགྱུར་གྱི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡང་ད་འཛམ་བུ་གླིང་གི་འགྱུར་འགྲོས་ག་འདྲ་འདྲ་ཞིག་འགྲོ་གི་ཡོད། འགོ་ཁྲིད་ཀྱི་གནས་བབ་ཚོ་འཛམ་བུ་གླིང་ནང་ལོགས་ལ་ད་སྟོབས་ཆེ་ཆུང་དང་ ཅིག་དེ་ཚོའི་གི་གནས་སྟངས་ཚོ་ད་དབྱིན་ཇི་ནང་Global Order ཡིན་ཅིག་ཟེར་གྱི་འདུག་བ། དེ་ཅིག་དེང་སང་ད་ག་ཚོད་ད་འཛམ་བུ་གླིང་དབང་ཆ་ཆེ་གཉིས་ཀྱིས་ཟིན་གྱི་རེད་པས། མང་པོ་ཅིག་གིས་ཐུན་མོང་གི་ཐོག་ནས་ཟིན་གྱི་རེད་པས། ཡུཀ་རེན་གྱི་གནས་ཚུལ་དེ་ཚར་བའི་རྗེས་ལ་ཨུ་རུ་སུ་གི་གནས་སྟངས་ག་འདྲ་ཆགས་ཀྱི་རེད། དེ་ནས་ཟླ་ཤས་རིང་ག་ལ་ཡ་རྒྱ་ནག་གཞུང་གིས་དེའི་ནང་ལོགས་ལ་ཡ་ཅིག་འགན་འདྲ་པོ་ག་འདྲ་འཁྱེར་གྱི་རེད། དེ་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་ག་འདྲ་ལྟ་གི་རེད། དེ་ཚོའི་སྒང་ལ་མང་པོ་ཞེ་པོ་ཅིག་ལྟ་དགོས་ཡ་དང་། དེ་ཚོ་ལ་བལྟས་ནས་འཛམ་བུ་གླིང་གི་གནད་དོན་གྱི་འགྱུར་འགྲོས་ཚོ་ལ་བལྟས་བྱས་ཨ་ནི་ང་ཚོ་བོད་པའི་གནད་དོན་དེ་ལ་ཡ་ག་འདྲ་ཆགས་ས་རེད། དེ་ཚོ་ད་དུང་ཁ་གསལ་འགྲོ་ཐུབ་ཡ་གི་རེ་བ་འདྲ་པོ་ཅིག་མང་པོ་བྱེད་བསྡད་ཡོད། ད་ལྟ་ད་གལ་ཆེ་ཤོས་ཅིག་སྐུ་ངོ་འདི་གསུང་གི་འདུག་བ། ང་ཚོ་ཕར་ཞུ་ཡ་དང་ཚུར་ཉན་ཡ་དེ་གལ་ཆེན་པོ་འདུག་གསུངས། ད་ད་ལྟ་བར་དུ་ཅིག་མང་ཆེ་ཕར་ཞུ་བསྡད་པ་དེ་འདྲ་ར་ཅིག་ང་ཚོ་མཐོང་གོ་ཐོས་བྱུང་བསྡད་ཀྱི་འདུག་ཅིག་ད་ལྟ་བར་དུ་ད་ཅིག་འཇར་མ་ནི་འདི་ད་ལྟ་བར་དུ་ཅིག་ཉི་མ་ཁ་ཤས་ཀྱི་རིང་དེ་ཚུར་ག་རེ་གསུང་གི་འདུག་ཕར་ཕྱོགས་དེ་དགོངས་ཚུལ་ག་རེ་དེ་ཅིག་ཉམས་མྱོང་ཅིག་ཕྱོགས་བསྡོམས་འདྲ་ཅིག་འདྲ་ན་ཅིག་ང་ཚོ་ཕར་ཞུ་གི་ཡོད་པ་དང་ཚུར་ཅིག་གསུང་གི་ཡོད་པ་དེ་གཉིས་ཁྱད་པར་ག་ཚོད་འདུག་ད་ཚུར་གསུང་ཡ་ཚོ་ང་ཚོས་ཆ་ཚང་ཉན་གྱི་ཡོད། ད་འདི་བ་རྣམ་པ་ཚོ་བཅར་འདྲི་གནང་དུས་ཙམ་པ་ལ་ད་དུས་ཚོད་ཐུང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 ་ཞིག་ནང་ཞུ་དགོས་ཀྱི་ཡོད་དུས་ཙམ་པ་ང་ཚོ་འདི་ཞུ་ཡིན་འདི་ཞུ་ཡིན་ཟེར་ཡ་དེ་ཞུ་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ག་རེ་གསུང་ཡོད་མེད་དེ་མང་ཆེ་ཅིག་ཁོ་རང་ཚོའི་ལས་ཁུངས་ནས་གསུང་ཐུབ་པ་ཡིན་ན་ཡག་པོ་ཡོང་རེད་བསམ་བསམ་འདྲ་ཞིག་དྲན་པ་རེད། དེ་ཚོ་ངས་ཞུ་ཡ་དེ་རེད། ང་ཚོས་ཕར་ཞུ་བསྡད་གཅིག་པོ་མ་རེད། ང་ཚོ་ཆུ་ཚོད་ཕྱེད་ཀ་ཚོགས་པ་ཡིན་ན་སྐར་མ་15་15་ད་ཕར་ཚུར་ཕན་ཚུན་ཡིན་པ་རེད། ད་དུང་ཕར་ཞུ་གི་ཞུ་གི་ཚུར་བཀའ་ལན་གནང་གི་གནང་གི་བྱེད་ཡ་དང་ཡང་ང་ཚོས་ཁོ་རང་ཚོས་གསུང་གི་གསུང་གི་ཡང་ང་ཚོ་ཕར་འགྲེལ་བཤད་ཞུ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཁོ་ང་ཚོས་དེ་མི་མང་ལ་སྐད་ཆ་བཤད་པ་ནང་བཞིན་ཆགས་ཀྱི་ཡོད་མ་རེད་པ། དེ་ལྕམ་ཨ་ཛི་ར་ཛི་ཡ་ཡིན་ན་ད་ཨིན་ཇི་སྐད་ནང་ལ་one on one ལབ་ཀྱི་འདུག་མི་གཅིག་གཅིག་སྐད་ཆ་བཤད་དེ་དེ་ཡིན་ཙམ་པ་ལ་ཡང་ཚུར་བཀའ་གནང་གི་ཡོད་རེད། ང་ཚོས་ཕར་ཞུ་དགོས་ཡ་དེ་གས་དེ་ཆ་ཚང་ཞིག་ཞུ་གི་ཡོད་རེད། བྱས་ཙང་དམིགས་བསལ་འབྲེལ་མཐུད་པའི་ངོས་ནས་དོན་ཚན་དྲུག་དེ་སྔ་ནས་ཕྱིན་ནས་གསུངས་བསྡད་ཡོད་རེད་པ། དེ་ཚོའི་དེ་གཙོ་བོ་འདྲ་པོ་ཅིག་འདུག་བྱས། ད་དེའི་སྒང་ལ་ཡང་ཨ་ནི་ཅིག་གནས་ཚུལ་ཐེབས་པ་འདྲ་པོ་དེ་ནས་ག་རེ་ཡོང་གི་འདུག་ཨ་ནི་ང་ཚོས་ཕར་ཞུས་བཞག་པ་དེ་སྒང་ལ་ཡང་ཁོ་རང་ཚོ་དགོངས་ཚུལ་ག་རེ་ཡོང་གི་འདུག་ད་འདི་ག་དེ་ཡོང་བསྡད་ཀྱི་རེད་པ། ཁོ་རང་ཚོ་སྲིད་བྱུས་ག་རེ་ཡིན་པ་དང་དེ་ཚོ་དེ་ཚོ་མ་ཡང་སྲིད་བྱུས་ད་ལྟ་གསུངས་བྱས་པ་དེ་ཚོ་ལས་ད་ང་ཚོས་ཕར་ཞུས་ཚུར་གསུངས་ཕར་ཞུས་ཚུར་གསུངས་བྱས་ཙམ་པ་ཨ་ནི་ཁོ་རང་ཚོ་ལས་ཡང་དེ་ལས་རྒྱ་ཆེ་རུ་བཏང་ཡ་འདུག་མི་འདུག་གསར་པ་དེ་འདྲ་བྱས་འདུག་མི་འདུག་དེ་ཚོའི་སྒང་ལ་ད་བཀའ་མོལ་མང་པོ་བྱུང་གི་རེད། ད་ཡིན་ནའི་ཚིག་རེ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 ་ང་ཚོ་ཞུ་ཤེས་ཡ་ཁོ་ན་ཡོད་མ་རེད་པ། ད་དེ་ནས་2022གི་ནས་ཕྱི་ཟླ་5པ་འདི་འཁོར་ཡོང་དུས་ནས་ད་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་ལོ་གཅིག་འཁོར་ཡོད་པ་རེད། ད་འདས་པའི་ལོ་གཅིག་དེ་གཅིག་ད་ནད་ཡམས་དང་ད་ཕྱི་ནང་གི་དཀའ་ངལ་མང་པོ་ཅིག་གི་འོག་ནས་ཅིག་ཕྱག་ལས་གནང་པ་འདི་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་ཐོག་མའི་དམིགས་ཡུལ་ལྟར་ཨ་ནི་ཅིག་ལས་དོན་འགྲུབ་ཐུབ་པ་ག་རེ་ག་རེ་བྱུང་ཤག་ཨ་ནི་ག་རེ་ག་རེ་ཅིག་འགྲུབ་ཐུབ་འདུག་ད་གནད་དོན་ཁ་ཤས་སོ་སོའི་གི་རང་དབང་ལ་ཡོད་རེད། གནད་དོན་ཁ་ཤས་རང་དབང་མེད་རེད། ད་ནད་ཡམས་དེ་གིས་ང་ཚོ་རང་དབང་མེད་པ་བཟོས་པ་རེད་པ། ཡིན་ནའི་གནས་སྟངས་དེ་འདྲ་བྱུང་བ་ད་ངའི་བསམ་བློ་བཏང་སྟངས་དེ་ལས་ཀ་བྱེད་སྟངས་དེ་ག་རེ་ཡིན་པ་ཡིན་ནའི་ད་ག་རང་རེད། གདོང་ལེན་བྱེད་དགོས་ཡ་གནས་སྟངས་ཀྱི་ཐོག་ནས་ཡོང་གི་རེད། གནད་དོན་གྱི་ཐོག་ནས་ཡོང་གི་རེད། མང་པོ་ཞིག་ཡོང་གི་རེད། ཡིན་ནའི་གདོང་ལེན་དེ་གའི་ཚང་མ་ལོ་གོ་སྐབས་ལ་བསྒྱུར་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས། ད་འདས་པའི་ལོ་གཅིག་ནང་དུས་ཡུན་མང་ང་གཅིག་ཕར་ཚུར་འགྲོ་ཡ་གོ་སྐབས་བྱུང་ཡོད་མ་རེད། གོ་སྐབས་ཕྲན་བུ་ཕྲན་བུ་བྱུང་བའི་རིང་ག་ལ་ས་གནས་ལ་སྐོར་སྐྱོད་བྱས་ཡིན་ནའི་འདྲ་འདུག་ཕྱི་རྒྱལ་འགྲོ་ཡ་ཡིན་ནའི་རེད། རྒྱ་གར་གནད་ཡོད་མི་སྣ་ཐུག་ཡ་ཡིན་ནའི་རེད། དེ་གའི་ཚང་མ་ལོ་བྱས་པ་རེད། འདུག་སེ་བྱས་བྱས་ད་ཕ་གིའི་རྡ་རམ་ས་ལ་ལ་དུས་ཚོད་མང་ང་ཅིག་བཏང་ང་རང་ཚོ་ནང་ལོགས་ཀྱི་གནས་སྟངས་དེ་རེད་པ། ཟླ་བ་བཞི་ཞིག་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཨ་ནི་བཀའ་བློན་བསྐོས་ཐུབ་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་དུས་ཚོད་མང་ང་ཅིག་འཛིན་སྐྱོང་རང་སྒང་བཏང་བྱས། འཛིན་སྐྱོང་ཡིན་པ་ཡིན་ནའི་ཅིག་ལས་བྱེད་ཀྱི་སྒྲིག་འཛུགས་ཚོ་ཡིན་པ་ཡིན་ནའི་ཏོག་ཙམ་ཅིག་རྩབ་རལ་ཐེབས་པའི་བཟོ་འདྲ་ཅིག་ཅིག་ཁྲིམས་དང་སྒྲིག་གཞི་དང་ཏག་ཏག་བསྡད་མ་བསྡད་ཀྱི་གནས་སྟངས་བཟོ་འདྲ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ད་བཟོ་ལྟ་ཅིག་བཟོས་བྱས། དེ་ཚོ་ལས་སླ་པོ་ཡོད་མ་རེད། མངོན་གསལ་དོད་པོ་ཡོད་མ་རེད། ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་འདུག་ཨ་ནི་དེ་མི་མང་ལ་བསྟན་གསལ་ཡོད་མ་རེད། བྱས་ཙང་ལམ་སང་འདི་གྲུབ་འབྲས་སྟོན་ཡ་ཡོད་མ་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཐོག་ནས་ཕན་ཐོགས་མང་པོ་ཡོང་ཡ་གི་ད་འདས་པའི་ཟླ་བ་ད་10་11་ནང་ལོགས་ནས་ཟླ་བ་དྲུག་བདུན་ཞིག་དེ་ཚོ་སྒང་ལ་བཏང་བ་རེད། ཨ་ནི་ལས་བྱེད་ཚོ་གནས་རིམ་ཏག་ཏག་བཏང་ཡ་དང་ད་ག་འདྲ་སྒྲིག་འཛུགས། ང་ཚོའི་སྒྲིག་འཛུགས་ལས་དོན་བྱེད་དགོས་དེ་བཀའ་ཤག་གི་བསམ་བློ་གཅིག་པོ་མ་རེད་བ། ལས་དོན་སྒྲུབ་མཁན་དེ་ལས་བྱེད་དེ་གས་ཆགས་སྡོད་དགོས་བསམ་པ། ལས་བྱེད་ཀྱི་སྒྲིག་འཛུགས་དེ་ཚགས་ཚུད་པོ་བྱུང་བ་ཡིན་ན། ང་ཚོ་འཕྲུལ་འཁོར་ལ་མ་སོང་ནས་ད་ཨིན་ཇིན་འདྲ་བོ་དེ་ཨ་མ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ད་འདི་ང་ཚོ་ཏག་ཏག་འདྲ་བོ་ཞིག་བཟོ་ཐུབ་ཡོད། འདས་པའི་ལོ་གཅིག་ནང་ལོགས་ལ། ད་འདི་ལ་ཡང་མ་འོངས་པ་དོ་སྣང་ཞེ་དྲག་བྱས་མ་བ་བྱས། ད་མང་ང་ད་ཆབ་སྲིད་དང་གནས་སྟངས་ཀྱི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ནའི་ད་ཕར་ཚུར་འགྲོ་ཡ་དང་མི་ཐུག་ཡ་གི་གོ་སྐབས་དེ་ཆེ་ཡ་ཡོད་དུས་ཙམ་པ་ལ་ད་འདིའི་གོ་སྐབས་དེ་ཚང་མ་ང་ཚོས་ཀྱི་ད་འཆར་གཞི་བང་སྒྲིག་བཞག་པ་མ་རེད་དེ། ཡིན་ནའི་གནས་སྟངས་ཀྱི་འོག་ནས་དཀའ་ངལ་འཕྲད་བཞིན་ཡོད་པ་ཡིན་ནའི་འདི་གའི་འདི་གོ་སྐབས་ལ་བསྒྱུར་བྱས་ཨ་ནི་དུས་ཚོད་ཆུད་ཟོས་སུ་རྩ་བ་ཉིད་ནས་ཕྱིན་མ་སོང་། ཕྱིན་མ་སོང་། དེ་བཞིན་ཨ་ནི་འགྱོད་པ་ཡང་གང་ཡང་མེད། འདི་འགྲུབ་མ་སོང་བསམ་བསམ་ད་འདི་འགྲུབ་སོང་ད་འདི་ག་ཚོད་འགྲུབ་མ་སོང་བསམ་ཡ་གི་ཅིག་འགྱོད་པ་འདྲ་པོ་དེ་འདྲ་དང་ཨ་ཁ་བསམ་བསམ་འདྲ་པོ་དེ་འདྲ་གང་ཡང་བྱུང་མ་སོང་། དུས་ཚོད་གང་ཡོད་པ་དེ་ཚད་ལྡན་བེད་སྤྱོད་བཏང་བ་ཡིན། ད་དེ་ནི་ལོ་གཉིས་པའི་དེ་ནང་ཅིག་ད་ཕྱག་ལས་གནང་དགོས་ཡ་ད་ཅིག་སྒྲུབ་དགོས་ཡ་མང་པོ་ཅིག་ཡོད་ཀྱི་རེད། དེ་ད་ཅིག་ཤུགས་ཆེ་ཅིག་ད་ལས་དོན་འདི་ཐོག་ལོ་གཉིས་པ་དེ་ཅིག་ཤུགས་སྣོན་རྒྱག་དགོས་བསམ་བསམ་དེ་འདྲ་ཅིག་ད་བཀའ་ཤག་སྐབས་16པའི་འཆར་གཞི་ར་དེ་བང་ར་མ་སོང་ན་ག་རེ་ག་རེ་བསྒྲིགས་ཡོད་ན། ཨ་ནི་འབྱུང་འགྱུར་གྱི་ཟླ་བ་3-4འི་ནང་ལོགས་ལ་ཡིན་པ་ཡིན་ན་ད་ཕལ་ཆེར་མགོ་འཕུར་ཡག་གི་དུས་ཚོད་རག་ས་མ་རེད་ཟེར་ཡ་བཟོ་འདྲ་ཞིག་རེད། དེ་ཡིན་དུས་ང་ཚོའི་བཀའ་ཤག་སྐབས་16པའི་གི་བསམ་བློ་གཅིག་དེ་ག་རེ་ཟེར་ན་འགྲོ་ལུགས་འགྲོ་སྟངས་ཚད་ལྡན་བཟོ་ཡ་གཅིག་ཨ་ནི་ཁྲིམས་དང་སྒྲིག་གཞི་གི་གནས་བབ་ཀྱི་འོག་ནས་ད་ལྟ་འགྲོ་ཐུབ་ཡ་དང་། གཞན་པ་གཅིག་དེ་འཆར་གཞི་བཟོ་སྟངས་དེ་ཚད་ལྡན་ཅིག་བཟོ་ཐུབ་ན་བསམ། ད་ལྟ་འབྱུང་འགྱུར་ཟླ་བ་3ནང་ལོགས་ལ་ཡ་ང་ཚོ་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་ཚང་མ་ཡར་སྤུངས་བྱས། ཨ་ནི་འབྱུང་འགྱུར་གྱི་ལོ་3གྱི་འཆར་གཞི་ཚོ་གཏན་འབེབས་བྱས་ཅིག་བང་བསྒྲིགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ནས་ཚུར་སླེབས་བསྡད་ཡོད་རེད་དེ། རྡ་རམ་ས་ལ་གི་འབྲེལ་ཡོད་ལྷན་ཁང་སོ་སོ་སོའི་ལས་ཁུངས་ནང་ད་བྲེལ་བ་ཚ་ཐག་ཆོད་བྱས་བྱས་ང་ཚོ་ཕར་ཡོང་དུས་ཙམ་པ་འདི་ཚར་བ་བྱེད་དགོས་ཀྱི་ཡོད་ད། དེ་ནས་སྤྱི་ཟླ་7པའི་ནང་ལོགས་ལ་ཡང་ང་ཚོ་ག་ལ་གང་འཚམ་ཅིག་འདི་གའི་འདི་ད་མ་འོངས་པའི་གི་ལས་འཆར་འདི་ཚོ་2026བར་དུ་ལས་འཆར་འདི་ཚོ་མང་པོ་ཅིག་བང་བསྒྲིགས་ཚར་དགོས་ཀྱི་ཡོད་རེད། དེ་ནས་འདི་ཚར་ཡག་གི་ཆེད་དུ་ཡང་རྒྱ་གར་ནང་ལོགས་ལ་གཞིས་ཆགས་དེ་གའི་ཁག་ཚང་མ་སྐོར་ར་བརྒྱབ་ཚར་དགོས་ཀྱི་ཡོད་རེད། ད་དུང་ལྷོ་ཕྱོགས་ལྷག་བསྡད་ཡོད། བྱང་ཤར་ཁུལ་ལྷག་བསྡད་ཡོད། ཧི་མ་ཅལ་ལྷག་བསྡད་ཡོད། དེ་ཚོ་སྤྱི་ཟླ་5པའི་ཟླ་མཇུག་སྤྱི་ཟླ་6པའི་ཟླ་འགོ་ནང་ལོགས་ལ་ལྷོ་ཕྱོགས་དེ་གའི་ཚར་བ་བྱས། ད་ཨ་རུ་ན་ཅལ་ཁུལ་བྱང་ཤར་ཁུལ་དེ་ཏོག་ཙམ་ཅིག་ད་ལྟ་གནམ་གཤིས་དང་དེ་རྐྱེན་བྱས་བྱས་ཏོག་ཙམ་ཕར་འགྱངས་དགོས་ཐུག་ས་རེད། དུས་ཙམ་པ་དེ་གའི་ཚང་མ་ཅིག་ཚར་བ་ཡིན་ན་ཨ་ནི་ང་ཚོ་ལས་ཀ་བང་སྒྲིག་ཡ་ཚོ། ལས་བྱེད་ཚོ་གི་གནང་དགོས་ཡ་གི་དེ་གའི་ཆ་ཚང་ཅིག་བང་སྒྲིག་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཞེ་དྲག་ཞེ་དྲག་ཐེ་ཇུས་བྱེད་དགོས་ཡོད་མ་རེད། ཨ་ནི་ང་ཚོའི་མང་ང་ཅིག་ད་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་བྱེད་ཡ་དང་དེ་ཚོ་སྒང་ལ་ཡ་བང་སྒྲིག་བསྡད་ཀྱི་ཡོད། ད་དེ་ནས་བཀའ་ཤག་སྐབས་16པའི་ཨ་ནི་བཀའ་བློན་གསུམ་དེ་ཁྱེད་རང་གིས་བདམས་ཐུབ་ཡོད་རེད། ཡིན་ན་ད་ཁྱེད་རང་ཐོག་མ་བེད་དེ་བཀའ་བློན་བདུན་བསྐོ་གི་ཡིན་ཟེར་འོས་འདེམས་སྐབས་ལ་དམ་བཅའ་བཞག་པ་ནང་བཞིན་ད་ལྟ་བཀའ་བློན་ཆ་ཚང་བསྐོ་ཐུབ་ཡོད་མ་རེད། ད་དེ་སོང་ཙང་ཅིག་བཀའ་བློན་ཅིག་ད་ཆ་ཚང་ཅིག་ཡོང་ཐུབ་ཀྱི་མེད་པ་དེ་འགག་རྩ་དེ་ག་པར་ཐུག་བསྡད་ཡོད་རེད་ད། དེ་ངས་གྲོས་ཚོགས་ལ་འགྲེལ་བཤད་བརྒྱབ་ཚར་བ་ཡིན། འགག་རྩ་ག་པར་ཐུག་བསྡད་ཡོད་མེད་དེ། དེ་གྲོས་ཚོགས་ཀྱི་ད་ཁྲིམས་དང་འབྲེལ་བ་ཡོད་པའི་གི་ཁྲིམས་བཟོའི་ལས་དོན་ཚོ་ཏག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 ་གནང་བ་ཡིན་ན་འདིའི་འགོག་རྐྱེན་འཕྲད་དགོས་ཡ་ཡོད་མ་རེད་པ། དེ་ཡིན་ཙང་ངས་གྲོས་ཚོགས་ལ་རེ་འདུན་དེ་ག་རང་ཞུ་བསྡད་ཀྱི་ཡོད། དེའི་སྒང་ལྷག་པར་དུ་ཁྲིམས་དང་སྒྲིག་གཞིའི་གོ་བ་ལེན་ཕྱོགས་དང་འགྲེལ་བཤད་རྒྱབ་སྟངས་ཐོག་ནས་ཨ་ནི་གནས་ཚུལ་འདྲ་མི་འདྲ་དེ་ནས་གོ་ཡོང་གི་འདུག་ཡིན་ནའི་ད་འདི་གའི་དེ་ཤེས་ཚད་ཚང་མ་ལོ་ང་ཚོ་ཉན་དགོས་ཡ་ཁྱབ་པ་དེ་འདྲ་ད་གལ་མ་རེད་དེ། ཡིན་ནའི་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་ཡོང་བསྡད་ན་ཆོག་ས་གལ་མི་འདུག་བ། ཡ་གི་རྡ་རམ་ས་ལ་ལ་ཡ་དམངས་གཙོའི་ཀ་བ་གསུམ་འདི་འཆམ་མ་བདེ་བའི་བཟོ་འདྲ་ཞིག་བྱས་པ་ཡིན་ན་དེ་དགོས་མཁོ་མི་འདུག་དེ་དུས་ཙམ་པ་ང་རྩོད་པ་རྒྱག་ཡ་འདོད་པ་མེད། ལས་དོན་བྱེད་ཡ་ལ་ནི་བཀའ་བློན་གསུམ་ཡིན་ནའི་རེད། བདུན་ཡོད་ནའི་རེད། ང་ཚོ་ལས་དོན་གཅིག་པ་གཅིག་རྐྱང་བྱས་འགྲོ་གི་རེད་མ་གཏོགས་ཅིག་གིས་ད་ནུས་པ་མྱུར་ཚད་ཐོན་ཡ་ཚོ་ཅིག་ཁྱད་པར་དེ་ཏན་ཏན་འགྲོ་སྲིད་ཀྱི་རེད་བ། དུས་ཚོད་བཏང་མ་བཏང་ནི་ཏན་ཏན་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་ལས་དོན་འཐུས་ཤོར་མེད་པ་ནི་ང་ཚོ་བྱེད་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ཚང་མ་ལོ་ལྷིང་འཇགས་ཡག་པོ་ཅིག་བྱུང་རོགས་བྱེད་ན། གྲོས་ཚོགས་ཀྱི་ངོས་ནས་བསམ་ཚུལ་མེད་པ་བྱེད། ང་ཚོ་འཛིན་སྐྱོང་ངོས་ནས་བསམ་ཚུལ་མེད་པ་བྱེད། ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་བསམ་ཚུལ་མེད་པ་བྱེད། མི་མང་ནང་ལོགས་ལ་བརྡབ་གསིག་མ་ཐེབས་ཡ། དེ་བྱས་བྱས་ཁ་སང་འོས་མི་མ་ཐོན་པ་རེད། གནས་སྟངས་ཁ་ཤས་ཅིག་འོག་གྲོས་ཚོགས་རང་ལ་གསལ་པོ་བྱས་ནས་ཞུས་པ་ཡིན། དེ་ཡིན་ཙང་ང་ཚོ་དཀའ་ངལ་འཕྲད་ས་དེ་ག་རེ་ཟེར་ན། དམངས་གཙོའི་ཀ་བ་གསུམ་གྱི་སོ་སོ་སོའི་གི་དབང་ཚད་དང་ཨ་ནི་ས་མཚམས་དེ་ཏག་ཏག་ཟིན་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ས་མཚམས་ཟིན་པའི་ཐོག་ནས་སོ་སོའི་གི་ལས་འགན་དེ་ཏག་ཏག་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་མ་ཐུབ་པའི་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་དེ་ནས་དམངས་གཙོའི་ཀ་བ་གསུམ་གྱི་ནང་གི་ཆེས་མཐོའི་ཁྲིམས་ཞིབ་པ་ད་ལྟ་ཡོད་མ་རེད། ད་ཅིག་བཀའ་ཤག་གཅིག་པོ་སྒྲུབ་ཐུབ་པ་ཅིག་མ་རེད། འདི་སྤྱི་འཐུས་དང་གཉིས་ཆ་གི་བེད་དུ་སྒྲུབ་དགོས་ཡ་ཅིག་རེད། ཅིག་བཀའ་ཤག་སྐབས་16པའི་ངོས་ནས་ཅིག་ཆེས་མཐོའི་ཁྲིམས་ཞིབ་པ་གི་འོས་མི་དེ་འཚོལ་ཡ་དང་དེ་འདྲ་གི་བེད་དུ་ཅིག་སྒྲུབ་ཡ་ར་འདི་ཚོ་ཅིག་སྤྱི་འཐུས་ཐེངས་རྗེས་མའི་སྐབས་བེད་དུ་ཅིག་སྒྲུབ་ཚར་ཀི་རེད། དེ་ནི་ཁྲིམས་ཀྱི་ཆ་རྐྱེན་བཟོ་དགོས་རེད་པ། ང་ཚོའི་བཀའ་ཤག་སྐབས་16ངོས་ནས་ཡར་སླེབས་པ་དང་། ཨ་ནི་ང་ཚོའི་གི་ལས་འགན་དང་པོ་སྒྲུབ་ཡ་དེ་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་ནང་ལ་གསལ་བ་ནང་བཞིན་བྱས་ནས་ཡར་སླེབས་ནས་ཁྲིམས་དཔོན་ཆེ་གི་ཨ་ནི་འདེམས་སྒྲུག་ཚོགས་ཆུང་དེ་ང་ཚོ་བསྐོ་བཞག་བྱས་པ་རེད་པ། བསྐོ་བཞག་བྱས་ནས་ཨ་ནི་སྔོན་མའི་ཆ་རྐྱེན་དེ་རང་འཇགས་བཞག་དུས་ཙམ་པ་ད་ལོ་5ཁྲིམས་དཔོན་བྱས་མྱོང་བའམ་ལོ་10ཁྲིམས་རྩོད་པའི་ཉམས་མྱོང་། ཁྲིམས་རྩོད་པ་ད་ག་རེ་ཟེར་རེད། ཉམས་མྱོང་ཡོད་པ། ཁྲིམས་རྩོད་པ་གཅིག་པོ་མ་རེད། ཁྲིམས་རྩོད་པ་མཁས་པའི་ཉམས་མྱོང་ཡོད་པ་དང་ལོ་50ལོན་དགོས་ཡའི་ཆ་རྐྱེན་དེ་གི་འོག་ནས་འོས་མི་ཅིག་མ་རག་པ་དེ་གྲོས་ཚོགས་མཁྱེན་གྱི་ཡོད་རེད་པ། ཡིན་ནའི་གྲོས་ཚོགས་བསྐྱར་བཅོས་གནང་གི་ཡོད་མ་རེད་པ། དེ་གྲོས་ཚོགས་ཀྱིས་ཟེར་ཡ་རེད་མ་གཏོགས་དེ་ང་ཚོའི་བཀའ་ཤག་གིས་བཀའ་བཏང་ས་ནས་འགྲོ་གི་མ་རེད། ཁྲིམས་བཟོ་མཁན་ནི་བཀའ་ཤག་མ་རེད། དེ་ཡིན་ཙང་བཀའ་ཤག་ངོས་ནས་འབད་བརྩོན་བྱེད་དགོས་ཡ་ཚོ་ཅིག་རེད། ད་ཁྲིམས་ཞིབ་པ་ཆེ་བ་ ད་ལྟ་མེད་པའི་གནས་སྟངས་དེ་མ་ཡང་ཁྲིམས་ཞིབ་པ་མེད་པ་དང་ཁྲིམས་ཞིབ་ཁང་མེད་པ་དེ་ནི་མར་ཆགས་ཀྱི་ཡོད་མ་རེད། ད་དེ་ནས་དཀའ་ངལ་གཅིག་དེ་ད་འཛམ་གླིང་ཡོངས་རྫོགས་བ་རྦད་དེ་ནད་ཡམས་ཀྱི་དཀའ་ངལ་དེ་ལོ་གཉིས་སུ་འཕྲད་པ་རེད། གཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དཀའ་ངལ་འདི་འཕྲད་པ་རེད། ཡིན་ན་ད་སྤྱི་ཡོངས་ཀྱི་ཆ་ནས་གཅིག་ད་ནད་ཡམས་འདྲ་དེ་འདྲ་སྔོན་འགོག་ར་འདི་འདྲ་དེ་གཅིག་སྤྱི་ཡོངས་ཀྱི་ཆ་ནས་ད་གནས་སྟངས་དེ་ག་འདྲ་ཡོད་དེང་སང་། བོད་པའི་སྤྱི་ཚོགས་ནང་། ད་ལྟ་སྐྱོན་མི་འདུག་ང་ཚོ་དངོས་གནས་ད་ང་ཚོ་ཡར་མ་སླེབས་སྔོན་ནས་མི་བཀའ་ཤག་གོང་མས་གནང་དགོས་ཡ་ཚོ་གནང་ཡོད་རེད། ང་ཚོ་སླེབས་པའི་ཐོག་ནས་སྲིད་བྱུས་གསལ་པོ་ཟིན་བྱས་ལས་གཞི་མར་ལག་བསྟར་བྱེད་འགྲོ་དུས་ཙམ་པ་ལ། བཀའ་ཤག་སྐབས་16པ་སླེབས་པ་དང་དུས་མཉམ་ལ་ཡང་དགོན་སྡེ་ཁག་དང་བླ་མ་རྣམ་པ་ཚོ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་དང་སྒེར་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཐ་ན་ཨ་མི་རི་ཀ་ལ་ཆ་བཞག་གི་ཡིན་ནའི་དེ་ནས་ཕར་ཅིག་སྨན་ཞབས་པ་དེ་འདྲ་རྒྱ་གར་ལ་སླེབས་འདུག་བྱས་ནས་ཅིག་ཚང་མ་ལོག་གང་ལྟར་ང་རང་ཚོ་མཚམས་མཚམས་ཅིག་ཆབ་སྲིད་ཀྱི་ད་དཀའ་ངལ་ཕྲན་བུ་ཕྲན་བུ་དེ་འདྲ་བློ་མཐུན་དང་མི་མཐུན་དེ་འདྲ་ཡོང་གི་ཡོད་རེད། ཡོང་སྲིད་པ་རེད། ཡིན་པ་ཡིན་ནའི་མང་ཚོགས་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་བོད་རིགས་ཚང་མ་ལོག་ཧ་རུ་བུ་རུ་ཕྱིན་བྱས་ཡོང་དུས་ཙམ་པ་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ནང་ད་ཡར་ཐོན་ཅན་རྒྱལ་ཁབ་མང་པོ་ལས་ལྷག་ཞིག་ང་ཚོ་སྔོན་འགོག་ཁབ་རྒྱག་ཐུབ་ཡ་དང་སྨན་བཅོས་ཀྱི་ལྟ་སྐྱོང་བྱེད་ཐུབ་ཡ་གི་གནས་བབ་ལྷག་པར་དུ་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙམ་པ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡིན་ནའི་ཁ་སང་བར་དེ་བ་ང་ཚོ་ནད་པ་ཅི་ཡང་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེང་སང་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ཅིག་ཧ་ལམ་རིག་གནས་གསར་བརྗེའི་སྐབས་ཀྱི་རྦད་དེ་སྲིད་བྱུས་ནང་བཞིན་ཅིག་ད་རྦད་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་འདྲ་འདི་ཚོ་རྦད་དེ་རྩ་མེད་བཏང་ཡག་གི་སྲིད་བྱུས་འདི་འདྲ་རེ་ཅིག་ལག་ལེན་བསྟར་གྱི་འདུག་ཡིན་ན་ད་འདི་གསར་བ་གང་མ་རེད། རིག་གནས་གསར་བརྗེའི་སྐབས་དེ་འདྲ་བྱུང་བ་རེད། དེ་སྲིད་བྱུས་འདི་འདྲ་མང་པོ་ཅིག་བྱུང་བ་རེད། ད་ཡིན་ན་ཅིག་སྲིད་སྐྱོང་དང་དེ་ནས་བཀའ་ཤག་གི་ངོས་ནས་ད་ལྟ་ཞི་ཅིན་ཕིང་གིས་བོད་ནང་ལག་ལེན་བསྟར་གྱི་ཡོད་པའི་སྲིད་བྱུས་འདི་ཀྱི་ཉེན་ཁ་ཚ་པོ་དང་ཅིག་ཛ་དྲག་ཆེ་ཆུང་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད། ཛ་དྲག་པོ་ཞེ་དྲག་བརྩི་གི་ཡོད། ལྷག་པར་དུ་ཤེས་ཡོན་སྲིད་བྱུས་འདྲ་བོ་ཅིག་ཡིན་པ་ཡིན་ན་ད། ད་ལྟའི་ཁྲིམས་ལ་འགྱུར་བ་འདི་འདྲ་ཅིག་ཕྱིན་ཡོད་རེད་ཟེར་ནས་ང་ཚོ་ཞིབ་འཇུག་མང་པོ་བྱས་པ་ཡིན་ཏེ་ཁྲིམས་ལ་འགྱུར་བ་བཏང་ཡོད་པའི་བཟོ་འདྲ་ཞིག་མི་འདུག་ཡིན་ནའི་ཁྲིམས་ཀྱི་གོ་བ་ལེན་ཕྱོགས་དེ་ད་ལྟ་ཞི་ཅིན་ཕིང་གིས་སྲིད་འཛིན་བྱས་པའི་སྐབས་དེ་ལ་ཡ་ད་རྒྱལ་ཁབ་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡ་དེ་གིས་ཨ་ནི་བོད་པ་དང་མི་རིགས་གཞན་པ་ཚོའི་གི་ད་ངོ་བོ་ཚང་མ་རྩ་བརླག་བཏང་ཡ་གི་སྲིད་བྱུས་ཟིན་བསྡད་ཀྱི་ཡོད་ད་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་བྱས་རིག་གནས་གསར་བརྗེའི་སྐབས་ལ་བྱུང་བ་རེད་དེ་ཡང་རིག་གནས་གསར་བརྗེའི་རྗེས་ལ་ཡང་ཏེང་ཞའོ་ཕིང་ཏིས་གུ་ཡངས་སྲིད་བྱུས་འདྲ་ཟིན་ཧུ་ཡའོ་པང་ཁོང་ཚོ་སླེབས་ཅིག་བྱས་ནས་ཡང་བོད་ནང་ལོགས་ལ་ཅིག་སླར་གསོ་བྱུང་། དཔེར་ན་ཁྱེད་རང་ལྟ་བུ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ང་ཚོ་མདོ་དབུས་ཁམས་གསུམ་ད་ཚང་མ་ཁྱབ་ཐུབ་ཡོད་མ་རེད་དེ་ཡིན་ནའི་བོད་པའི་གི་སྐད་ཡིག་ཅིག་སྐད་ཡིག་དང་རིག་གཞུང་དང་ད་དགོན་པ་དང་ཆོས་དང་དེ་ཚོ་སྐོར་ལ་ཡ་ཅིག་སླར་གསོ་ཕྲན་བུ་ཅིག་བྱུང་ཐུབ་པ་རེད་བ། ད་དེ་ནས་དམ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 ་ཕྱིན་བྱས་ད་དེ་འདྲ་ཞི་ཅིན་ཕིང་སྐབས་དེ་ད་དམ་ཤོས་ཚོ་རུ་ཆགས་ནས་འདུག་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་དམིགས་ཡུལ་ཁོ་རང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་ཅིག་མི་རིགས་མ་འདྲ་རིག་གཞུང་མ་འདྲ་ཚང་མ་མཉམ་གནས་བྱེད་ཡ་གི་གོ་སྐབས་ཅིག་རེད་བ། དུས་ཚོད་ཅིག་རེད་བ། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་དེ་རྒྱ་ནག་གིས་བཀག་ཐུབ་ཡ་ཡོད་མ་རེད་བ། ད་བཀག་ཐུབ་ཡ་མེད་པའི་གི་གནད་དོན་ཅིག་སྒང་ལ་སོ་སོ་སོའི་གི་མི་མང་ཡིན་ཟེར་ལབ་བསྡད་ཡ་གི་མི་ཚོའི་སྒང་ལ་ཡ་གཉའ་གནོན་བཤུ་གཞོག་བཏང་བྱས་འདིའི་ངོ་བོ་རྩ་མེད་བཟོ་གི་ཡིན་ཟེར་ལབ་པ་ཡིན་ན་ཨ་ནི་རྒྱ་ནག་གི་ཐུན་མོང་མ་ཡིན་པའི་གི་མེས་པོའི་གི་ཅིག་རིག་གཞུང་ཚོ་རྩ་ཆེན་པོ་ཡོད་པ་ཚོའི་གི་རིམ་པས་རིམ་པས་ཉམས་འགྲོ་ཡ། ཨ་ནི་བོད་དང་ཡུ་གུར་དང་དེ་ཚོ་སྒང་ལ་སོ་སོ་སོ་ལ་རིག་གཞུང་རྩ་ཆེན་པོ་མང་པོ་ཡོད་རེད་བ། དེ་ཚོ་དྲན་ག་དེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་ཀྱི་ཡོད་པ་ཡིན་ན་རིག་གཞུང་ཚོ་གི་རྒྱ་ནག་ཆ་ཤས་ཡིན་དགོས་ཀྱི་རེད། དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་འགན་དེ་གཞུང་ལ་ཡོད་རེད་མ་གཏོགས་ཅིག་གཞན་པ་སུ་ཞིག་ལ་ཡོད་མ་རེད་བ། དེ་སྲུང་སྐྱོབ་བྱེད་ཡ་ཚབ་ལ་རྩ་མེད་བཏང་གི་ཡིན་ཟེར་གྱི་རེད། ད་དེ་ཚོ་ཚང་མ་སྲིད་ཇུས་ཞེ་པོ་ཅིག་ནོར་བསྡད་པ་དང་ལོག་པ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྐད་ཡིག་གཅིག་པོ་མ་རེད། ད་ནང་ཆོས་ཐོག་ནས་རེད། ཨ་ནི་ཁོར་ཡུག་སྒང་ལ་རེད། དེ་ཚོ་ཚང་མ་ལ་ཉེན་ཚབས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ང་ཚོ་སྡིངས་ཆ་མི་འདྲ་མི་འདྲ་ལ་དཔེར་ན་ད་ལྟའི་གཟིགས་རྒྱབ་རིན་པོ་ཆེ་ཕེབས་ཡོང་དུས་ཙམ་པ་ང་ཚོ་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐོར་ལ་ཡང་ཞུ་གཏུག་བྱེད་ཀྱི་ཡོད་རེད་དེ། དེ་པཎ་ཆེན་རིན་པོ་ཆེ་སྐུ་རྐྱང་མ་རེད་པ། པཎ་ཆེན་རིན་པོ་ཆེ་ད་ང་ཚོ་ཆབ་སྲིད་བཙོན་པ་ནང་ལོགས་ནས་མི་ཅིག་ག་ཚོད་རེད། བཙན་དབང་གི་ཐོག་ནས་ད་བླ་ཆེན་པོ་ཟེར་དགོས་རེད། དེ་ཚོ་ནང་ལོགས་ནས་གཅིག་རེད། དེ་ཡིན་ནའི་རིན་པོ་ཆེ་དེ་མཚོན་དོན་ཆེན་པོ་ཆགས་ཀྱི་ཡོད་རེད། འོ་འདི་ཚོ་སྒང་ད་ང་ཚོ་ལམ་ཁ་ཐབས་ལམ་མ་འདྲ། སྡིངས་ཆ་མ་འདྲ། གཞུང་མ་འདྲ། སོ་སོ་སོ་ག་འདྲ་ག་འདྲ་བཤད་དགོས་དེ་ཚོ་ཐབས་ཇུས་སྒྲིག་དང་སྒྲིག་བཞིན་པ་དང་བྱས་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད། ད་ཉེ་ཆར་རྒྱལ་ས་ཝ་ཤིང་ཊོན་ན་ཅིག་ད་བོད་ཀྱི་མདུན་ལམ་གྱི་སྐོར་ཨ་ནི་ཅིག་དེ་འདྲ་ཚོགས་འདུ་ཅིག་ཚོགས་སོང་། ཚོགས་འདུ་ཅིག་ཚོགས་པའི་སྐབས་དེ་ཨ་ནི་ཁོང་ཚོ་ཚོགས་བཅར་བ་ཁག་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ཅིག་ད་ནུབ་ཕྱོགས་དང་ཡུ་རོབ་དང་ཨ་རི་འདུ་བ་བས་ད་བོད་པའི་མི་འབོར་དེ་མང་རེ་མང་རེ་འགྲོ་དུས་ཨ་ནི་ཅིག་བཀའ་ཤག་གི་ངོས་ནས་ཅིག་འདི་ཚོ་བས་ད་ཅིག་ལྟ་སྐྱོང་བྱ་ཡ་དེ་དེ་ཤུགས་ཆེ་རེ་བཏང་དགོས་ཀྱི་འདུག་ཟེར་དེ་འདྲ་བསམ་འཆར་བཤད་སོང་། ཅིག་གཅིག་བཏང་ན་དེ་བཀའ་ཤག་ངོས་ནས་ཅིག་གནང་གི་ཡོད་ཀྱི་རེད། གཅིག་བཏང་ན་ཅིག་འོས་བསྡུ་དང་ཁྲིམས་དང་དེ་འདྲའི་འོག་ནས་ཅིག་གནང་ཐུབ་ཀྱི་ཡོད་མེད་གང་ཤེས། ཅིག་ད་ཅིག་མི་འབོར་མང་རེ་འགྲོ་དགོས་ནས་ཅིག་ ནུབ་ཕྱོགས་དང་ཨ་རི་དང་ད་འདི་ཚོ་ཅིག་བོད་པ་འདི་ཚོ་ཅིག་འབྲེལ་བ་ཤུགས་ཆེ་རེ་བཏང་ཡིན་ན་རེད། ཅིག་བཀའ་ཤག་ངོས་ནས་ཅིག་ད་གཟིགས་སྐྱོང་གནང་ཡ་ར་འདི་ཚོ་ཅིག་དགོངས་པ་ག་འདྲ་བཞེས་ཀྱི་ཡོད་ན། ད་བཀའ་ཤག་ངོས་ནས་ལྟ་སྐྱོང་བྱེད་ཡ་ཟེར་དུས་ཙམ་པ་ལ་ཡང་མི་ལ་དངུལ་སྤྲད་བྱས་ལྟ་སྐྱོང་བྱེད་དགོས་རེད་ཟེར་གྱི་ཡོད་རེད། ག་རེ་ཟེར་དགོས་རེད། དེ་ངས་མགོ་ཚོས་མི་འདུག་གལ་སྲིད་དངུལ་སྤྲད་ནས་ལྟ་སྐྱོང་བྱེད་དགོས་ཡོད་ན་ནུབ་ཕྱོགས་སྟོབས་ཆེན་རྒྱལ་ཁབ་ནང་སླེབས་བྱས་སོ་སོ་དངུལ་བསགས་ནས་དེ་བ་ལ་ཅིག་གཟའ་མཇུག་སློབ་གྲྭ་འཛུལ་ཡིན་ནས་ད་ལྟ་བར་དུ་ཡག་ཐག་ཆོད་བྱས་སོ་སོ་འགན་འཁྱེར་བྱས་བྱས་བསྡད་ཀྱི་འདུག་བ། སོ་སོས་ཐུབ་ཀྱི་ཡོད་པ་ཅིག་མི་གཞན་པ་ལ་རེ་བ་ག་ཅིག་འཇོག་རེད། ད་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ནས་ཅིག་འབྲེལ་བ་འཇོག་སྟངས་སྐོར་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་དོན་གཅོད་ལས་ཁུངས་ཚང་མ་ཡོད་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་སོ་སོ་ཡོད་པ་རེད། འདིའི་སྒྲིག་འཛུགས་ད་ལྟ་ང་ཚོ་ད་དུང་སྔར་ལས་ལྷག་ཅིག་ཤུགས་ཆེར་བཏང་ཡ་དང་ག་འདྲ་ཞུ་དགོས་ཡོད་མེད་དང་ལྷག་པར་དུ་གཞོན་སྐྱེས་བྱས་ཙང་ང་ཚོ་དང་བླངས་ཞུ་གཏུག་ལས་འགུལ་བཙུགས་ཡ་ཟེར་ཡ་ཚོ་ཚང་མ་ལོ་ཅིག་ད་ནུས་པ་འདི་ཚོ་ག་འདྲ་ཞིག་ཡང་མཉམ་དུ་སྤུངས་དགོས་ཀྱི་འདུག་ལྟ་སྐྱོང་བྱེད་དགོས་ཀྱི་འདུག་ཟེར་ཙམ་པ་ལ་ཡང་ཅིག་དངུལ་གྱི་འགྲོ་སོང་བཏང་དགོས་ཡ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཚང་མ་དངུལ་གྱི་འགྲོ་སོང་བཏང་དགོས་ཡ་རྐྱང་རྐྱང་རེད། བལ་ཡུལ་ནང་ལོགས་ཡིན་ནའི་དངུལ་གྱི་འགྲོ་སོང་བཏང་དགོས་ཡ་རྐྱང་རྐྱང་རེད། ད་བོད་མིའི་སྒྲིག་འཛུགས་དངུལ་ག་བ་ནས་བཀོག་ག་འགྲོ་དང་། ཚང་མ་ལྟ་སྐྱོང་བྱེད་དགོས་རེད་ཟེར་ནས་ཡང་ཚིག་ལྟ་སྐྱོང་ཟེར་ཡ་དེ་འདི་གོ་གི་ཡོད་ན། ཡང་འབྲེལ་བ་བཞག་སྟངས་ཀྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་དེ་ང་ཚོ་ཤུགས་ཆེ་རུ་བཏང་ཡ་རང་མ་གཏོགས་ཅིག་དཔེར་ན་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ས་གནས་ང་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ས་གནས་ག་བ་ཕྱིན་པ་ཡིན་ནའི་གྲོང་སྡེ་ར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 ེ་ཡན་ཆད་ནས་སྒྲིག་འཛུགས་རེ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 ་ཡན་ཆད་ནས་ཕྱིན་བལྟ་འགྲོ་གི་ཡོད། ཨ་ནི་འདི་བ་ལ་ཡིན་པ་ཡིན་ནའི་ད་དུས་ཚོད་ཁོམ་མ་ཁོམ་ད་རིང་ཐེངས་དང་པོ་དེ་བཅར་བའི་སྐབས་དེ་དུས་ཚོད་ཁོམ་མ་ཁོམ་རེད་མ་གཏོགས་ཅིག་ད་རིང་འདི་ལ་འདོད་པ་བྱས་པ་ཡིན་ན་ཤར་ཕྱོགས་འདི་ག་ཆ་ཚང་ཚར་ན་བསམ་སོང་། ཨ་མི་རི་ཀ་ཚུར་མ་ཡོང་སྔོན་ནས་ཕ་གི་ཡོ་རོབ་ཀྱི་ཚོགས་འདུ་དེ་ལས་ཉིན་གཅིག་ལ་འཁེལ་བ་ཡིན་ན། ཨ་ནི་གཟའ་མཇུག་གཅིག་དེ་བ་རག་གི་འདུག་བ། གཟའ་སྤེན་པ་ཉི་མ་གཅིག་ཨ་ནི་ཨ་རིའི་ཤར་ཕྱོགས་ད་རིང་ཚར་བ་ཡིན་ན་ཨ་ནི་གཞུག་མ་གཅིག་ཡོང་དུས་ཡང་གཅིག་ནུབ་ཕྱོགས་ཡིན་ནའི་རེད། དཀྱིལ་ཡིན་ནའི་རེད། དཀྱིལ་ཤར་ཡིན་ནའི་རེད། འདི་འདྲས་གཅིག་གམ་གཅིག་བྱེད་ཐུབ་པ་ཡིན་ན་བསམ་པ་རེད་ད། དེ་ཡིན་དུས་ཙམ་པ་ལ་ཡང་འདི་ང་ཚོས་འབྲེལ་བ་ཤུགས་ཆེ་རུ་བཏང་ཡ་དེ་ཏན་ཏན་བཏང་གི་ཡིན། ལྷག་པར་དུ་གཞོན་སྐྱེས་ཚོ་མཉམ་དུ་ཚོགས་འདུ་ཚོགས་ཡ་ཚོ་ད་ས་གནས་ག་བ་འགྲོ་བ་ཡིན་ནའི་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་ཚོགས་འདུ་ངེས་པར་དུ་ཚོགས་དགོས་ཡ། ཨ་ནི་གཅིག་ད་བོད་སྐད་ཐོག་ནས་མ་ཡིན་པ་ཡིན་ནའི་ཨིན་ཇི་སྐད་ཐོག་ནས་རྒྱབ་དགོས་ཀྱི་ཡོད་པ་ཡིན་ནའི་དེ་རྒྱབ་བྱས་དང་པོ་དེ་ང་ཚོ་གོ་བརྡ་འཕྲོད་དགོས་ཀྱི་རེད་བ། གཅིག་གཅིག་དེ་དང་ཨ་ནི་ལས་འགན་དེ་ངོ་འཕྲོད་སོང་ན་ཨ་ནི་ང་ཚོ་མཉམ་རུབ་རང་བཞིན་གྱིས་ཡོང་གི་རེད། ཡིན་ནའི་ད་ལྟ་མ་འོངས་མདུན་ལམ་ཟེར་ཡ་ད་ངས་ད་ཞུ་གཅིག་ཉན་ཡ་གོ་གོ་དེ་ནས་བྱུང་མ་སོང་། ཕར་ཚུར་གཅིག་འགྲོ་མ་ཚར་བསྡད་བྱས། ཨ་ནི་གཅིག་གཉིས་དེ་ནས་མཐོང་སོང་། དེ་ཚོ་ཡག་པོ་ཞེ་དྲག་འདུག་སྤྱི་ཚོགས་ནང་ལོགས་ལ་ཡང་བགྲོ་གླེང་ག་ཚོད་བྱས་པ་ཡིན་ནའི་བསམ་ཚུལ་ག་ཚོད་བཏོན་པ་ཡིན་ད་དེའི་དངོས་ཡོད་གནས་སྟངས་ལ་དཔག་པའི་གི་ཡང་ང་ཚོ་ཁྲིམས་དང་སྒྲིག་གཞི་ལ་ཡང་འགྱུར་བ་འགྲོ་ག་རེ་བཏང་དགོས་ཀྱི་འདུག་ར། དེ་ཚོ་བསམ་བློ་བཏང་ཡ་མང་པོ་ཡོད་རེད་བ། དེ་ཚོ་ང་ཚོ་ཡིན་ནའི་ཏན་ཏན་བསམ་བློ་བཏང་སྡོད་ཀྱི་ཡོད་མ་གཏོགས་ཅིག་མ་ཤེས་པ་དེ་འདྲ་གང་ཡང་མེད། དོ་སྣང་བྱེད་སྡོད་ཀྱི་ཡོད། མི་མང་མཉམ་དུ་འབྲེལ་བ་ཤུགས་ཆེ་རུ་བཏང་ཡ་དེ་ཏན་ཏན་བཏང་གི་ཡིན། ད་ལྟ་སྐྱོང་བྱེད་ཟེར་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་དགོས་ཀྱི་རེད་ཟེར་ནས་ད་ད་ལྟའི་རིང་ལ་ཨ་ལས་ཕན་ཕར་བལྟས་ཅིག་མི་སྡོད་ཁང་མེད་མཁན་ཁོ་རང་མི་ཚང་2000་2000་བོད་ནས་ཡོང་མཁན་2000་ཞིག་འདུག་ས་མཚམས་ནས་ཡོང་མཁན་2000་ཞིག་འདུག་དེ་ག་རང་ལ་ཡང་འགྲོ་སོང་བཏང་ཡ་ལས་འདང་ཡ་རེད་མི་འདུག་དེ་ཡིན་བསམ་པ་དེ་ཚོ་ཡང་བལྟས་བསམ་ཤེས་དགོས་རེད་མ་གཏོགས་ཅིག་ཚང་མ་ལོ་བོད་མིའི་སྒྲིག་འཛུགས་བཏང་དགོས་ཀྱི་རེད་ཟེར་ན་ང་ལ་ཡང་ཅིག་རྫུ་འཕྲུལ་འདྲ་པོ་སྟོན་ཡ་ཡོད་བྱས་དུ་བ་ཅིག་བྱས་ཡ་ཡོད་ན་ནི་གཅིག་རེད་བ། མ་གཏོགས་ཅིག་ང་ཚོ་ང་རང་ཚོ་ད་འདི་འདྲའི་བགྲོ་གླེང་གནང་ཡ་དེ་དཔེ་མི་སྲིད་ཡག་པོ་འདུག་ད་དེ་མཐའ་མ་དེ་ནི་ད་ཅི་ཁྱེད་རང་སྲིད་སྐྱོང་གི་ངོས་ནས་དེ་རིང་ཨ་རི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་ཐེངས་དང་པོ་ཕེབས་པའི་གོ་སྐབས་འདི་བརྒྱུད་ནས་ནི་ཅིག་བོད་ཕྱི་ནང་གཉིས་ཀྱི་ཅིག་བོད་པ་ཚོ་ཅིག་འབོད་སྐུལ་ཡིན་ན་རེད། རེ་བ་རེ་མ་སོང་ན་ག་རེ་ཡོད། ད་བོད་ནང་ཡོད་མཁན་ཚོས་ཀྱི་ནི་རྒྱལ་བ་རིན་པོ་ཆེ་ད་གཙོ་བོ་གྱུར་པའི་གི་བཙན་བྱོལ་སྤྱི་ཚོགས་ལ་ཡ་ཚུར་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་བོད་ནང་ཡོད་མཁན་ཚོ་ལ་ཡ་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ཨ་ནི་ང་རང་ཚོ་ཕན་ཚུན་གཅིག་གཅིག་སེམས་ཤུགས་མ་ཆག་ཡག་གི་ད་ལས་ཀ་བྱེད་ཡག་བསམ་བཏང་ཡག་ཚོ་བྱེད་དགོས་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་དེ་རང་དབང་དམངས་གཙོའི་ལུང་པ་ནང་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྐབས་རེ་སྐབས་རེ་ང་ཚོ་བློ་མཐུན་མ་མཐུན་དང་ད་ཅིག་སྐད་ཆ་བཤད་སྟངས་འགྲིག་མ་འགྲིག་དེ་ཚོ་ཏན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 ་ཡོང་སྲིད་ཀྱི་རེད། ད་དེ་ཚོ་ལ་ཡང་ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་ཚོ་བློ་ཕམ་བྱེད་རུང་གི་མ་རེད། དེ་ལ་རང་དབང་ཡོད་རེད། བཤད་ཡག་གི་རང་དབང་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་འདྲའི་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། ཨ་ནི་དེའི་ནང་ནས་ད་རྒྱ་མིའི་གི་རྒྱུག་ཁྱི་བཟོ་འདྲ་དང་དོལ་རྒྱལ་རྗེས་འབྲང་པ་བཟོ་འདྲ་དེ་འདྲའི་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་བསླངས་བསྡད་འདྲ་ད་ཡོད་རེད། དེ་ང་ཚོ་རིམ་པས་རིམ་པས་ཁོ་ཁ་སེར་སེར་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ལ་ང་ཚོའི་ནང་ཁུལ་ལ་ཡང་ཏོག་ཏོག་ཅིག་མཐུན་མ་མཐུན་གྱི་གནས་ཚུལ་འདྲ་པོ་དེ་འདྲ་བྱུང་སོང་ཙང་བོད་ནང་ཡོད་མཁན་བོད་མི་ཚོའི་སེམས་ཤུགས་ཆག་ཡག་གི་གནད་དོན་ཚོ་ཏན་ཏན་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་རྩ་བ་ཉིད་ནས་སེམས་ཤུགས་མ་ཆག་རོགས་བྱེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལས་ཀ་འགན་ཅིག་འཁྱེར་ཚར་བ་རེད། བྱེད་ཀྱི་ཡིན་ཟེར་ན་ནི་ང་ཚོའི་ལམ་ལུགས་གཞིར་བཟུང་བྱས་ནས་མི་མང་གི་འོས་བླུགས་ནས་ཡང་བདམས་པ་རེད། སོ་སོ་ཡིན་ནའི་ད་དཔའ་ཁེ་ནས་གདོང་སྐྱེ་བ་ཟད་ཚར་བ་རེད། དེ་ཡིན་ཙམ་པ་ལས་ཀ་ག་རེ་བྱེད་དགོས་ཀྱི་ཡིན་ནའི་ད་དུས་ཚོད་ཡིན་ནའི་རེད། གང་ཅིག་ཐོག་ནས་ཧུར་ཐག་པ་ད་བྱེད་ཀྱི་ཡིན། དེ་ལ་དཔག་པའི་གི་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་གྱི་ཡོད། ང་ཚོ་ནང་ཁུལ་རྩོད་པ་རྒྱག་ཡ་དང་ང་ཚོ་ནང་ཁུལ་ཅིག་བཤད་ཐུབ་པ་ཡིན་ན་ཅིག་དཔའ་བོ་འདྲ་བོ་ཅིག་ཡིན་བསམ་སྟེ། དེ་ནོར་འཁྲུལ་རེད་བསམ་བློ། དེ་ཡིན་བསམ་པ་ད་ང་ཚང་མ་ལོ་ག་རེ་བྱེད་དགོས་རེད། ངས་འོས་བསྡུའི་སྐབས་ལ་བཤད་པ་ནང་བཞིན་བྱས་རྗེས་གང་ལྟར་ སྤྱི་སྙོམས་དྲང་བདེན་ཟེར་ཡ་དང་ནུས་པ་མཉམ་སྤུངས་ཟེར་ཡ་དང་མ་འོངས་མདུན་སྤོས་ཟེར་ཡ་ད་དེ་ཚོ་གསུམ་སྒང་ལ་ཡ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ནུས་པ་ཏན་ཏན་ཐོན་ཐུབ་ཀྱི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་ནའི་རང་དབང་ཆེ་དྲགས་ནས་ཡང་མཚམས་མཚམས་མང་གཙོ་ཟེར་ཡ་དེ་ནང་ལོགས་ལ་ཡང་ལས་འགན་དང་ཐོབ་ཐང་གཉིས་ཀ་ཡོད་རེད་མ་གཏོགས་ཅིག་གི་ཐོབ་ཐང་རྐྱང་རྐྱང་ཅིག་རྩོད་པ་བརྒྱབ་སྟེ་ལས་འགན་དེ་རྩ་བ་ཉིད་ནས་འཁྱེར་མ་དགོས། ད་དུང་འདིའི་སྒང་ལ་སྤྱི་ཚོགས་ལ་གནོད་ཡག་གི་ལས་ཀ་མང་པོ་བྱས་བསྡད་མཁན་ཚོ་འདི་ཁོ་ཏག་ཏག་བསྡད་ཀྱི་མེད་པ་དེ་ཚང་མ་ཧ་གོ་དགོས་རེད། དེ་ཡིན་ཙང་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་བདེ་ཐང་ག་ཅི་ནས་ཀྱང་གཟིགས་ཡོད་རེད། དེ་ཡིན་ཙང་མ་ལ་ཡང་ནི་རྒྱལ་བ་རིན་པོ་ཆེ་གི་ད་དབུ་ཁྲིད་ལམ་སྟོན་གྱི་འོག་ནས་བཀའ་ཤག་སྐབས་16པ་ཡིན་ན་བོད་རྒྱའི་དཀའ་རྙོག་སེལ་ཡ་ཡིན་པ་ཡིན་ནའི་འདྲ་འདུག་བོད་མིའི་སྤྱི་ཚོགས་བདེ་དོན་བསྐྱར་ཡ་ཡིན་པ་ཡིན་ན་ཚང་མ་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་གཞིར་བཟུང་བྱས་ནས་འགྲོ་ཡ་དམ་བཅའ་བརྟན་པོ་ཡིན། དེ་ཡིན་པས་སོང་ཙང་རྣམ་པ་ཚོ་ཐུགས་གཡེང་གནང་དགོས་མ་རེད། བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ནང་ཁུལ་ཏོག་ཙམ་མཐུན་མ་མཐུན་ཡོང་གི་རེད། དེ་ཡིན་ནའི་འདི་གནད་འགག་ཆེ་ཆུང་དེ་ག་འདྲས་ཆགས་ཀྱི་འདུག་དེ་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ཨ་ནི། སྤྱི་པ་ལ་ནུས་པ་སྤུངས་ཡ་དེ་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་འདྲ་མི་འདྲ་ཅིག་བཟོས་བཏང་བསྡད་ཡ་ཚོ་ཁྱེད་རང་ཚོ་ནུས་པ་ཡོད་པ་ནི་ཤེས་ཀྱི་འདུག་ད། འདི་ཕར་ཁ་གཏད་ལ་ཁ་གཏད་ནས་བྱས་པ་ཡིན་ན་དབུ་མ་རང་བཙན་ག་རེ་ཡིན་པ་ཡིན་ནའི་མེད། རྒྱ་ནག་ལ་ཕར་ཁ་གཏད་བྱས་ཁ་གཏད་བཅག་པ་ཡིན་ན་ང་ཚོ་ནུས་པ་ཆེ་ཡ་ཐོན་གྱི་རེད་བ། ང་ཚོ་ནང་ཁུལ་ཕར་ཚུར་ཅིག་བཤད་དེ་དུས་ཚོད་འཕྲོ་བརླག་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་མེད་པ་ཅིག་རེད། དེ་ཡིན་ཙང་པ། དེའི་དགོངས་པ་བཞེས་དགོས་ཟེར་ག་ན་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ད་ང་རང་ཚང་མ་བོད་ནང་ཡོད་མཁན་ཚོས་སོ་སོ་སོའི་གི་ནུས་པ་དེ་སྤུངས། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོའི་ནུས་པ་སྤུངས། གཅིག་གཅིག་གི་སེམས་ཤུགས་ཆག་ཡག་གི་རྒྱུ་ལ་མ་འགྱུར་བ་བྱས། གཅིག་གཅིག་གི་སེམས་ཤུགས་འཕར་ཡག་གི་རྒྱུ་ལ་འགྱུར་བ་ཡིན་ན་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་དེ་བཞིན་དེ་བཞིན་ཆགས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་བརྩིས་དང་མ་བརྩིས་དང་ཟེར་ཡག་ཚོ་ཚང་མ་ཨ་ལས་དང་པོ་རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་ཡིན་མིན་དེ་ཤེས་དགོས་རེད། དགོངས་པ་དེ་ཤེས་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཀྱི་རེད། ཏན་ཏན་འགྲུབ་ཀྱི་རེད། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས། སྐུ་ངོ་ད་སྲིད་སྐྱོང་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདིར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།